ད་ཁ་སང་གི་ཨ་ནི་ཆོས་དེ་ལ་ཨ་ནི་ཅིག་ད་དོན་བསྡུ་འདྲ་ཅིག་ཞུས། དེ་དང་མཉམ་དུ་ཨ་ནི་ཅིག་ད་མི་མང་སྤྱི་ཡོངས་ཀྱི་དོ་སྣང་སྤྲད་དགོས་ཡ་དེ་དམིགས་བསལ་གྱི་ཡང་བསྐྱར་དྲན་སྐུལ་ཅིག་ཞུ་དགོས་བསམ་སོང་། ད་དང་པོ་དེ་ལ་ཁ་སང་གི་ད་གསུང་ཆོས་དེ་གི་བརྗོད་གཞི་གཙོ་བོ་དེ་ཨ་ནི་སེམས་བྱུང་51གི་ནང་ནས་རྩ་ཉོན་དྲུག་ཟེར་ཡ་གི་ཨ་ནི་སྡེ་ཚན་དེ་གཅིག་རེད། ད་འདི་ད་འདོད་ཆགས་ཁོང་ཁྲོ་ང་རྒྱལ་དང་མ་རིག་ཐེ་ཚོམ་ལྟ་བ་དྲུག་ཟེར་ཡ་གི་འོ་འདི་དྲུག་འདི་གཅིག་བྱས། ད་དེ་ནས་ཨ་ནི་ཉེ་ཉོན་20ཟེར་ཡ་དེ་རེད། ཉེ་ཉོན་20ཟེར་ཡ་དེ་ཡང་གཅིག་རེད། ཁྲོ་བ་འཁོན་འཛིན་འཆབ་དང་འཚིག་ཞེས་སོགས་གསུངས་པ་ནང་བཞིན་ཉེ་ཉོན་20ཟེར། དེ་ནས་གཞན་འགྱུར་བཞི་ཟེར་ཡ་གི་སྡེ་ཚན་གཅིག་རེད། ད་འདི་ནང་ལ་གཉིད་དང་རྒོད་པ་རྟོག་པ་དང་དཔྱོད་པ་ཟེར་བྱས་ནས་དེའི་ཆེད། འོ་ད་འདི་སྐོར་ཆ་ཚང་ཅིག་ཞུས་པ་རེད། དེ་ནས་འདིའི་སྒང་ལ་ཨ་ནི་ཤེས་པ་ལ་རགས་པ་ཕྲ་བ་ཨ་ནི་ཤིན་ཏུ་ཕྲ་བ་གསུམ་ཡོད་སྟངས། འདི་དཔེ་ཆ་ནང་ལ་ཁ་གསལ་པོ་ཡོད་མ་རེད་དེ། བློ་ཐོག་ནས་ཨ་ནི་ཁ་སྐོང་ཞུས་པ་རེད། ད་འདིའི་གཞུག་གུ་ལ་ཨ་ནི་སེམས་ཀྱི་ནང་ལ་ད་སྡུག་བསྔལ་སྤྲད་མཁན་གྱི་བསམ་བློའི་རིགས་འདི་འདྲ་ཞིག་འདུག་ཨ། བདེ་སྐྱིད་སྤྲད་མཁན་གྱི་བསམ་བློའི་རིགས་འདི་འདྲ་ཞིག་འདུག་ཨ། དེ་འདྲ་ཡིན་པ་ཡིན་ཙང་ད་ང་ཚོ་སྡུག་བསྔལ་སྤྲད་མཁན་གྱི་བསམ་བློ་དེ་བཀག་དགོས་ཀྱི་རེད་དགོས་ཀྱི་མ་རེད། བདེ་བ་སྤྲད་མཁན་གྱི་བསམ་བློ་དེ་ཨ་ནི་ཤུགས་ཆེ་རུ་ཡར་རྒྱས་གཏང་དགོས་རེད་དགོས་མ་རེད། དྲི་བ་དང་འབྲེལ་ནས་གལ་ཏེ་དེ་བྱེད་དགོས་ཀྱི་ཡོད་ན་ད་བྱེད་ཡས་ཀྱི་ཐབས་ལམ་དེ་ལ་ཨ་ནི་དེང་རབས་ཀྱི་ཟེར་ན་ཡང་འདྲ་སྤྱི་ཚོགས་ནང་ལ་དར་བཞིན་པའི་གི་ཐབས་ལམ་དེ་གིས་ཨ་ནི་འཕྲལ་སེལ་གྱི་ཕན་ཐོགས་མ་གཏོགས་ཕུགས་རྒྱང་རིང་པོའི་ཕན་ཐོགས་མི་འདུག་ཨ། དེ་འདྲ་ཡིན་ཙང་ད། འཕྲལ་དང་ཕུགས་ནམ་ཞག་གཏན་གྱི་བདེ་བ། སྡུག་བསྔལ་མེད་པའི་བདེ་སྐྱིད་དེ་འདྲ་ཅིག་གི་ད་དངོས་གནས་དྲང་གནས་ཀྱི་ཅིག་གི་བརྟན་པོ་ཅིག་གི་ཨ་ནི་བདེ་སྐྱིད་ཅིག་ཐོབ་འདོད་ཡོད་པ་ཡིན་ན་ཨ་ནི་བློ་སྦྱོང་ཉམས་ལེན་ཨ་ནི་མ་བྱེད་རང་བྱེད་རེད། དེ་ཡིན་ཙང་བློ་སྦྱོང་ཉམས་ལེན་བྱེད་དགོས་ཀྱི་རེད་བ། དེ་འདྲ་ཡིན་ཙང་བློ་སྦྱོང་ཉམས་ལེན་བྱེད་ཡག་གི་ཚོད་དེ། ནང་པ་སངས་རྒྱས་པའི་ཆོས་ཁས་ལེན་མཁན་ཡིན་ན་ཡང་འདྲ། ཆོས་ཁས་མ་ལེན་མཁན་ཡིན་ན་ཡང་འདྲ། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་ཕྱིན་ཆད་ཨ་ནི་བློ་སྦྱོང་ཉམས་ལེན་དེ་བྱེད་དགོས་ཀྱི་རེད་བྱས་ནས་འོ་ད་དེ་བར་དུ་ཁ་སང་ངས་ཞུས་པ་རེད། རེད་བ། ད་འདི་ཁ་སང་གི་བརྗོད་གཞི་དོན་བསྡུ་བྱས། དེ་དང་འབྲེལ་ནས་མི་མང་གི་དོ་སྣང་སྤྲད་དགོས་ཡ་གཅིག་དེ། རྩ་ཉོན་དྲུག་ཟེར་གྱི་ནང་ལོགས་ནས་ད་གང་ལྟར་བསམ་བློའི་ནང་ལ་ད་སྡུག་གི་ཅིག་འདུག་བ། སྡུག་གི་ཅིག་ཨ་ལེ་ངས་ལ་ཡ་ང་ད་རིང་འདི་ཅིག་ཡ་ནི་ད་མ་ཤེས་རེད། དེ་ཞུ་གི་དེ་ཅིག་ཞུ། ད་རྩ་ཉོན་དྲུག་ཟེར་དེའི་ནང་ལོགས་ནས་རྩ་ཉོན་དྲུག་ཟེར་དེའི་ནང་ལོགས་ནས་སྤྱིར་བཏང་རྩ་ཉོན་དྲུག་ག་སྡུག་ཅག་རེད། ཡིན་ན་ཡང་སྡུག་གི་ནང་ནས་སྡུག་ག་དེ་ག་རེ་ཆགས་བསྡད་ཀྱི་འདུག་བ་ལབ་ན། རྩ་ཉོན་དྲུག་གི་ནང་གི་ཨ་ནི་དང་པོ་ཁོང་ཁྲོ་ཟེར་ཞིག་འདུག་བ། ད་དེ་དངོས་གནས་དྲང་གནས་ཀྱི་ད་བཀྲ་མ་ཤིས་པ་སྡུག་ཤོས་གཅིག་དེ་དེ་རེད་ཤག་རང་དང་གཞན་ཨ་ནི་ཁང་པའི་ནང་ལ་ཡིན་ན་ཡང་འདྲ། གཅིག་ཁྱོ་ག་སྐྱེ་དམན་བར་དུ་ཡིན་ན་ཡང་འདྲ། ཕ་མ་བུ་ཕྲུག་བར་དུ་ཡིན་ན་ཡང་འདྲ། དགེ་རྒན་དགེ་ཕྲུག་བར་དུ་ཡིན་ན་ཡང་འདྲ། སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་གཅིག་ཤ་རུས་གཅིག་པའི་སྤུན་ཟླ་བར་དུ་ཡིན་ན་ཡང་འདྲ། གཅིག་ག་ཚོད་རེད། མི་རིགས་གཅིག་གི་བར་དུ་ཡིན་ན་ཡང་འདྲ། ཨ་ནི་དེ་ནང་བཞིན་གྱི་ད་འགྲོ་བ་སེམས་ཅན་ཐམས་ཅད་རང་གི་ཕ་མ་བྱེད་མྱོང་བ་གཅིག་པ་གཅིག་རྐྱང་རེད་དེ། ཡིན་ན་ཡང་དེའི་བར་དུ་ལ་ག་རེ་བྱས་ནས་དགྲ་གཉེན་ཟེར་དབྱེ་བ་ཕྱེ་དེ་དེ་ཚོ་ཚང་མ་བཀྲ་མི་ཤིས་པ་འདི་གི་ཡོང་ཡ་ཚང་མ་ཁོང་ཁྲོ་འདི་གི་བྱེད་ཀྱི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་རྩ་ཉོན་འདི་གི་ནང་ནས་རྩ་ཉོན་དྲུག་གི་ནང་ནས་ཀྱང་ཁོང་ཁྲོ་ཟེར་མཁན་འདི་དངོས་གནས་དྲང་གནས་ཀྱི་གནོད་ཚབས་ཆེ་ཤོས་ཀྱི་བསམ་བློ་དེ་ཆགས་ཀྱི་ཡོད་རེད་ད། དེ་ཡིན་ཙང་ཨ་ལེ་ངས་ལ་ཡ་མི་མང་ཚོ་གི་རྩ་བའི་གཅིག་གི་ང་རང་ཚོ་ཚང་མའི་སེམས་ཀྱི་སྐྱོན་ཚང་མ་མེད་པ་བཟོ་དགོས་རེད་དེ། ཡིན་ན་ ནས་དེབ་གཅིག་ལ་བཟོ་ཐུབ་ཡ་མེད་པ་ཡིན་དུས། ཨ་ལེ་ངས་ལ་དང་པོ་སྡུག་ག་སྡུག་ག་དེ་ཨ་ནི་ཅིག་མ་ཅིག་མེད་པ་བཟོ་ཡ་དང་། མེད་པ་བཟོ་མ་ཐུབ་ན་ཡང་ཁོ་ཤུགས་དེ་མར་བཅག་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་ཚང་མའི་གི་ཁོང་ཁྲོ་དེ་ཨ་ནི་མར་ཅིག་བཅག་ཡ། ཁོང་ཁྲོ་དེ་མར་ཅིག་ཤུགས་ཆེ་རུ་བཏང་ནས་གནོན་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཟེར་ནས་ནན་པོ་བྱས་ནས་ཞུ་འདོད་བྱུང་། ད་དེ་ནས་ད་ཡང་རྩ་ཉོན་དྲུག་གི་ནང་ལ་སྡུག་ག་གཅིག་དེ་ག་རེ་ཡོད་རེད་ལབ་ན། ད་འདོད་ཆགས་ཁོང་ཁྲོ་ང་རྒྱལ་དང་མ་རིག་ཐེ་ཚོམ། ད་ལྟ་འདི་རེད། གཉིས་པ་འདི་རེད་བ། འདོད་ཆགས་ཁོང་ཁྲོ་ང་རྒྱལ་དང་མ་རིག་ཐེ་ཚོམ་ལྟ་བ་དྲུག་ལབ་པའི་གཉིས་པ་ཁོང་ཁྲོ་དེ་བྱས། ད་དེ་ནས་སྡུག་ག་གཅིག་དེ་མ་རིག་ཐེ་ཚོམ་ལྟ་བ་དྲུག་ཟེར། ལྟ་བ་དེ། ལྟ་བ་དེ་ཉོན་མོངས་ཅན་གྱི་ལྟ་བ་རེད་བ། སྐབས་འདིར་བཤད་པའི་ལྟ་བ་དེ་ཉོན་མོངས་ཅན་གྱི་ལྟ་བ། ད་ཉོན་མོངས་ཅན་གྱི་ལྟ་བ་ཟེར་ཡ་དེ། རང་ཡིན་ན་ཡང་འདྲ། གཞན་ཡིན་ན་ཡང་འདྲ། ཤེས་བྱའི་ཆོས་ཐམས་ཅད་རང་དབང་གིས་ཡོད་རེད་བྱས་ནས་ལྟ་བའི་ལྟ་བ་དེ་ལ་ཉོན་མོངས་ཅན་གྱི་ལྟ་བ་ཟེར་དེ་བཞག་པ་རེད། འདི་དང་གང་གི་མ་རིག་ཐེ་ཚོམ་ལྟ་བ་དྲུག་ཞེས་པའི་ལྔ་པ་མ་རིག་པ་དེ་དང་དྲུག་པ་ལྟ་བ་གཉིས་ཀྱི་བར་དུ་གི་ཁྱད་པར་འདི་ཅིག་ཤེས་དགོས་རེད། དེ་ཁྱད་པར་འདི་དཔེ་དང་སྦྱར་ནས་ཞུ་གི་ཡིན་ད། རེད་བ། དཔེར་ན་ཆ་བཞག་པ་ཡིན་ན། ཨ་ནི་ད་ཞོགས་ཀས་ཡིན་ནའི་འདྲ། ཡང་ན་དགོང་དག་ས་རུབ་འགྲོ་བའི་དེ་འདྲའི་ཅིག་གི་གནས་སྐབས་ཅིག་ལ། ཨ་ནི་ཕ་གི་ལ་ཡ་ཐག་ཁྲ་ཅིག་ཡོད་པ་ཡིན་ན། ཐག་ཁྲ་ཟེར་དུས་ཐག་པ་ཡིན་པ་བྱས། ཚོན་ཁྲ་དེ་ཁྲ་ཁྲ་ཡོད་བསྡད་མཁན་ཅིག་འོ་དེ་འདྲའི་ཅིག་ཐག་ཁྲ་ཅིག་ཕ་གིར་ཡོད་ན། ཐག་རིང་ནས་ཡོད་ན། ད་ང་ཚོས་འདི་ནས་ཕར་བལྟས་ཡོང་དུས་ཕ་གི་ཐག་ཁྲ་དེ་ཨ་ནི་ཕྱོགས་གཅིག་ནས་ཐག་པ་བྱས། ཁ་དོག་དེ་ཁྲ་མོ་ཁྲ་ཁྲ་ཡོད་ཙང་སྦྲུལ་གྱི་ཚོན་ཁྲ་དང་འདྲ་པོ་ཡོད་མཁན་ཅིག་དེའི་སྒང་ལ་ཐག་ཁྲ་འདི་ཡང་སྦྲུལ་གྱི་བཟོ་ལྟ་ནང་བཞིན་བྱས་འཁྱིལ་བྱས་ཡོད་པ་ཡིན་ན། ད་སྦྲུལ་གྱི་གཟུགས་པོའི་དབྱིབས་ནང་བཞིན་ཅིག་ཡོད་པ་བྱས། ཨ་ནི་འདི་འདྲའི་ཅིག་ཁ་ཐུག་དེ་ལ་ཡང་རྐྱེན་འདྲ་པོ་དེ་ཉིན་གུང་དཔེ་སིལ་ལེ་དེ་མིན་པ་བྱས་ནག་ཁུང་ཆགས། ནག་ཁུང་དུ་ཆགས། དེ་འདྲའི་ནག་ཁུང་དུ་ཆགས་དེ་ཡི་རྐྱེན་གཅིག་བྱས། དེ་ནས་སོ་སོའི་ངོས་ནས་ཕ་གི་ཐག་ཁྲ་དེ་ལ་སྦྲུལ་མ་རེད་དེ་སྦྲུལ་རེད་བསམ་པའི་བསམ་བློ་ཅིག་འཁོར་ཡ་ཅིག་འདུག་བ། འོ་འདུག་སེ་བྱས་ནས་གཉིས་འདུག་བ། ནག་ཁུང་ཆགས་ཡ་གི་གནས་སྐབས་གཅིག་ནག་ཁུང་ཆགས་པ་དེ་གི་རྐྱེན་བྱས་ནས་ཐག་ཁྲ་དེ་སྦྲུལ་མ་ཡིན་བཞིན་དུ་སྦྲུལ་རེད་བྱས་ནས་འཛིན་པའི་བློ་གཅིག་གཉིས་སྐྱེ་ཡ་འདུག་བ། ག་ད་ག་ས་རྐྱེན་གཉིས་འདུག་བ། དེ་འདྲའི་དོན་དག་གཉིས་འདུག་བ། དེ་ནང་བཞིན། རྩ་ཉོན་དྲུག་གི་ནང་གི་ལྔ་པ། མ་རིག་པ་ཟེར་དེ་ག་འདྲ་རེད་ལབ་ན། འོ་དེ། ས་ཆ་ནག་ཁུང་ཆགས་པའི་བཟོ་འདྲ་བོ་དེ་རེད། བྱས་ཙང་སེམས་ཀྱི་ནང་ལ་མ་རིག་པ་རྩ་ཉོན་དྲུག་གི་ནང་གི་རེད་ད། རྩ་ཉོན་དྲུག་གི་ནང་གི་མ་རིག་པ་ཟེར་མཁན་དེ་སླེབས་ཡོང་དུས། སེམས་འདི་དཔེ་རྨོངས་པ་ཆགས་ནས། རྨོངས་པ་མ་རིག་པ་ལབ་པ་ནང་བཞིན་སེམས་ནག་ཁུང་བཟོ་ཅིག་ད་གིན་ཕྱི་ལོགས་ལ། ཁང་པའི་ཕྱི་ལོགས་ལ་ཨ་ནི་ནག་ཁུང་ཆགས་སོང་ཟེར་ཡ་ཅིག་ས་ཆ་དེ་ནག་ཁུང་ཆགས་སོང་ལབ་པ་ནང་བཞིན་སེམས་དེ་ལ་མུན་པ་བབས་པ་ལྟ་བུ་ཅིག་ནག་ཁུང་འདྲ་བོ་ཅིག་འོ་དེ་དེ་ལ་རྩ་ཉོན་དྲུག་གི་ནང་གི་མ་རིག་པ་རེད། དེ་ཡིན་ཙང་ནག་ཁུང་ཆགས་ཡ་དེ་ཡང་སྐྱོན་ཆ་གཅིག་རེད་བ། ད་སེམས་ལ་རྨོངས་པའི་གི་མུན་པ་དེ་བབས་ཚར་བའི་གཞུག་གུ་ལ། ད་དཔེར་ན་ད་གིན་ཐག་ཁྲ་དེ་སྦྲུལ་མ་རེད་དེ་སྦྲུལ་རེད་བསམ་པའི་བློ་ཅིག་སྐྱེ་གི་འདུག་བ། དེའི་ཚོད་དེ་སོ་སོའི་གི་སེམས་ཀྱི་ནང་ལ་ཨ་ནི་བདག་དང་ཕུང་པོ་ལ་སོགས་པའི་ཤེས་བྱ་ཚང་མ་རང་དབང་གིས་གྲུབ་པ་མ་རེད་དེ་རང་དབང་གིས་གྲུབ་པ་རེད་བསམ་པའི་འཛིན་པ་སྐྱེ་དགོས་པ་རེད། འོ་འདི་རྩ་ཉོན་དྲུག་གི་ནང་གི་དྲུག་པ། ཉོན་མོངས་ཅན་གྱི་ལྟ་བ་ཟེར་དེ་རེད། དེ་ཡིན་ཙང་རྩ་ཉོན་དྲུག་གི་ནང་གི་ལྔ་པ། མ་རེད། བཞི་པ་མ་རིག་པ་དེ་ག་རེ་རེད་པས། རྩ་ཉོན་དྲུག་གི་ནང་གི་དྲུག་པ་ཉོན་མོངས་ཅན་གྱི་ལྟ་བ་ཟེར་དེ་ག་རེ་རེད་ཟེར་ལབ་ན། ཁོ་གཉིས་དཔེ་འདིའི་སྒང་ནས་བསམ་བློ་བཏང་ན་ཡག་པོ་ཡོད་རེད། ཕྱི་ལོགས་ལ་ནག་ཁུང་ཆགས་པའི་གི་ཚོད་དེ། རང་གི་སེམས་པའི་མི་ཤེས་པའི་རྨོངས་པ་འཐིབས་བསྡད་ཀྱི་ཚོད་དེ་རྩ་ཉོན་དྲུག་གི་ནང་གི་མ་རིག་པ་རེད་ལབ་པ་རེད། བཞི་པ་མ་རིག་པ་དེ་རེད། འོ་ན་རྩ་ཉོན་དྲུག་གི་ནང་གི་དྲུག་པ་ཉོན་མོངས་ཅན་གྱི་ལྟ་བ་ཟེར་དེ་ག་རེ་རེད་ལབ་ན། ཐག་ཁྲ་སྦྲུལ་མ་ཡིན་པ་ལ་སྦྲུལ་ཡིན་པར་འཛིན་པ་ནང་བཞིན། ང་ཚོའི་སེམས་ཀྱི་ཆོས་རྣམས་རང་དབང་གིས་གྲུབ་པ། རང་ངོས་ནས་གྲུབ་པ་མ་ཡིན་བཞིན་དུ་རང་དབང་གིས་གྲུབ་པ་འཛིན་ཡས་ཀྱི་བློ་ཞིག་འདུག་བ། འོ་དེ་གི་དཔེ་རེད་ཟེར། འོ་དེ་དཔེ་དང་སྦྱར་ནས་བསམ་བློ་བཏང་ན་ཨ་ནི་ཡག་པོ་འདུག་བ། ད་དོན་དག་མདོར་བསྡུས་ན་ངས་མི་མང་ལ་དོ་སྣང་སྤྲད་དགོས་རེད་ཟེར་ཡ་དེ། ས་རུབ་པའི་གི་ནག་ཁུང་དེ་ཡང་དགོས་ཡ་མི་འདུག་བ། ནག་ཁུང་ཆགས་ན་ཨ་ནི་གནས་ཚུལ་གང་ཡང་མ་མཐོང་བ་ཆགས་ཀྱི་འདུག་བ། དེ་ནང་བཞིན་སེམས་ཀྱི་ནང་ལ་རྨོངས་པའི་མུན་པ་དེ་སླེབས་སོང་ན་ཨ་ནི་གང་ཡང་མ་ཤེས་པ་ཆགས་ནས་སྐྱོན་ཆེན་པོ་གཅིག་འདུག་བ། བྱས་ཙང་འདི་སེལ་དགོས་ཡ་གཅིག་རེད། དོ་སྣང་སྤྲད་ནས་འདི་མེད་པ་བཟོ་དགོས་རེད། ད་ཡང་ཐག་ཁྲ་དེ་སྦྲུལ་མ་རེད་བ། ཐག་ཁྲ་ཁོ་རང་གི་དངོས་ཡོད་གནས་ཚུལ་དེ་སྦྲུལ་མ་ཡིན་པ་ནང་བཞིན་དེ་སྦྲུལ་རེད་མི་འདུག་ཐག་ཁྲ་ཐག་པ་རང་རེད་བསམ་ན། ཞེད་སྣང་སྐྱེ་ཡ་ལ་སོགས་པ་གང་ཡང་ཡོང་གི་མ་རེད་བ། ཁོ་དངོས་ཡོད་གནས་ཚུལ་དེ་ཤེས་པ་རེད་བ། ད་ཐག་ཁྲ་དེ་ཐག་ཁྲ་རང་རེད་ཟེར་གྱི་དངོས་ཡོད་གནས་ཚུལ་དེ་མ་ཤེས་པ་བྱས། ཐག་ཁྲ་དེའི་སྒང་ལ་སོ་སོའི་སེམས་ཀྱིས་གསར་པ་ཅིག་བཟོས་ནས་སྒྲོ་བཏགས་ནས། དེ་སྦྲུལ་མ་ཡིན་པ་ལ་སྦྲུལ་རེད་ཟེར་ནས་སྒྲོ་བཏགས་སོང་ན། བློ་འདི་ག་རེ་ཆགས་སོང་། འཁྲུལ་འགྲོ་སོང་བ། བློ་འདི་ཕྱིན་ཅི་ལོག་ཆགས་སོང་བ། དངོས་ཡོད་གནས་ཚུལ་དང་མ་མཐུན་པར་འཇུག་པའི་བློ་ཆགས་སོང་བ། ད་ཐག་ཁྲ་སྦྲུལ་མ་ཡིན་པ་ལ་སྦྲུལ་རེད་ཟེར་ནས་འཛིན་ཡོང་དུས་འཛིན་པ་དེ་གིས་རྐྱེན་བྱས་ནས་ཨ་ནི་ཞེད་སྣང་སླེབས་ཡ་དང་ད་ག་རེ་བྱེད་དགོས་ནས་བསམ་པ་དང་མང་པོ་ཅིག་ཡོང་འདུག་བ། འོ་དེ་ནང་བཞིན་ཆོས་རྣམས་ཟེར་ཡ་དེ་ཐག་ཁྲ་དེ་བྱས། ཐག་ཁྲ་གི་དཔེ་དེ་ཆོས་རྣམས་བྱས། ཐག་ཁྲ་དེ་གི་དངོས་ཡོད་གནས་ཚུལ་སྦྲུལ་མ་ཡིན་པ་ལབ་པ་ནང་བཞིན་ཆོས་རྣམས་ཀྱི་དངོས་ཡོད་གནས་ཚུལ་རང་དབང་གིས་མེད་པ། རང་བཞིན་གྱིས་མེད་པ་དེ་བྱས། ཐག་ཁྲ་སྦྲུལ་མ་ཡིན་པ་ལ་སྦྲུལ་དུ་འཛིན་ཟེར་ནས་ལབ་ཡོང་དུས་ཆོས་རྣམས་རང་དབང་གིས་མེད་པ་ལ་རང་དབང་གིས་ཡོད་པར་འཛིན་ཟེར་དེ་བྱས། ཐག་ཁྲ་སྦྲུལ་དུ་འཛིན་པ་ལ་བརྟེན་ནས་ཞེ་སྡང་སྐྱེས་སོང་འདྲ་མི་འདྲ་ཆགས་ཀྱི་འདུག་ལབ་པ་ནང་བཞིན། ཆོས་རྣམས་རང་དབང་གིས་མེད་པ་ལ་རང་དབང་གིས་ཡོད་པར་འཛིན་པའི་ཉོན་མོངས་ཅན་གྱི་ལྟ་བ་དེ་སྐྱེས་པའི་དབང་གིས་ཨ་ནི་ཆགས་སྡང་སྐྱེ་ཡོང་གི་རེད་ད། ཆགས་སྡང་དེ་སྐྱེ་ཡོང་དུས་ལས་བསགས་དགོས། དེ་ལ་བརྟེན་ནས་སྡུག་བསྔལ་འདྲ་མི་འདྲ་མྱོང་དགོས་ཡ་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། ཐག་ཁྲ་གི་དངོས་ཡོད་གནས་ཚུལ་ཤེས་པ་ཡིན་ན། ཨ་ནི་དངོས་ཡོད་གནས་ཚུལ་ཤེས་པའི་བློ་དེ་ཡང་དག་པ་ཡིན་ཙང་དེ་ལ་བརྟེན་ནས་སྐྱོན་ཡོང་ཡ་མི་འདུག་བ། དེ་ནང་བཞིན་ཆོས་རྣམས་ཀྱི་དངོས་ཡོད་གནས་ཚུལ་རང་དབང་གིས་མེད་པའི་སྟོང་པ་ཡིན་པ་དེ་ཤེས་སོང་ན། སེམས་དེ་སྟོང་ཉིད་ལ་ཡང་བཞག་ཐུབ་པ་ཡིན་ན། ཨ་ནི་སེམས་ཀྱི་ནང་ལ་ཆགས་སྡང་དང་རྣམ་རྟོག་འདྲ་མི་འདྲ་སྐྱེས་ནས་མ་སྐྱིད་པ་དང་འདྲ་མི་འདྲ་བཀྲ་མི་ཤིས་པ་དེ་ཚོ་ཡོང་ཡ་མེད་པ་ཆགས་འགྲོ་གི་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། ང་རང་ཚོ་མི་མང་གིས་དོ་སྣང་སྤྲད་དགོས་ཡ་དེ། སངས་རྒྱས་ཀྱིས་གསུངས་པ་རེད་ཟེར་རྒྱུ་མཚན་མ་ཡིན་པ་བྱས། ཆོས་རྣམས་ཀྱི་དངོས་ཡོད་གནས་ཚུལ་དེ་རང་དབང་གིས་ཡོད་མ་རེད། རང་བཞིན་གྱིས་ཡོད་མ་རེད། ད་ཆོས་རྣམས་ཀྱི་དངོས་ཡོད་གནས་ཚུལ་རང་བཞིན་གྱིས་མེད་པ་རང་དབང་གིས་མེད་པ་དེ་ང་ཚོས་ཤེས་ཀྱི་མི་འདུག་འདི་ཤེས་པ་ཅིག་བྱེད་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་ཆོས་རྣམས་ཀྱི་དངོས་ཡོད་གནས་ཚུལ་དེ་རང་གིས་ཤེས་ཐུབ་པ་བྱུང་ན་ཨ་ནི་དཀའ་ངལ་ཚང་མ་སེལ་འགྲོ་གི་ཡོད་རེད། དཀའ་ངལ་འདྲ་མི་འདྲ་མང་པོ་ཡོང་ཡ་དེ་ཆོས་རྣམས་ཀྱི་དངོས་ཡོད་གནས་ཚུལ་མ་ཤེས་པའི་དབང་གིས་ཡོང་བ་རེད། ཆོས་རྣམས་ཀྱི་དངོས་ཡོད་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན་པའི་བློ་ཡི་དབང་གིས་ཡོང་བ་རེད། དེ་འདྲ་ཡིན་ཙང་རྩ་ཉོན་དྲུག་གི་ནང་གི་བཞི་པ་མ་རིག་པ་འདི་ཡང་མེད་པ་བཟོ་དགོས་པ་མ་ཟད། དེ་ལས་ཀྱང་སྡུག་ག་དེ། རྩ་ཉོན་དྲུག་གི་ནང་གི་དྲུག་པ་ཉོན་མོངས་ཅན་གྱི་ལྟ་བ་ཟེར་ཡ་དེ་ཕྱིན་ཅི་ལོག་ཏུ་འཛིན་པའི་ལྟ་བ་ངན་པ་དེ་མེད་པ་བཟོ་བ་རེད། ཅེས་མཁྱེན་སོང་ང་། འོ་ད་འདི་ད་རེས་ངས་གནད་འགག་ཅིག་ཞུས་ཡོད་ད། ད་དེ་ནས་ཉེ་ཉོན་ཉེར་ཞུ། ད་ཉེ་ཉོན་ཉེར་ཞུ་དེ་གི་དེ་ཚང་མ་འདུག་ག་རེད། ཡིན་ནའི་ད་དེ་ནང་ནས་ཡང་ང་ཚོ་གི་དང་པོ་ཤུགས་བརྒྱབ་ནས་བཀག་དགོས་ཡ་དེ། ཁྲོ་བ་འཁོན་འཛིན་ཟེར་བའི་ཁྲོ་བ་དེ་རེད་བ། ཁྲོ་བ་ཟེར་དེ་ཁ་སང་འདི་ཡིན་པ། ཁོང་ཁྲོ་ཟེར་མཁན་དེ། རྩ་ཉོན་དྲུག་གི་ནང་གི་ཁོང་ཁྲོ་དེ་ཤུགས་ཆེ་རུ་ཞེ་པོ་ཅིག་འགྲོ་ཡོང་དུས་དངོས་སུ་སེམས་ཅན་ལ་གནོད་པའི་བྱ་བ་བྱེད་དུ་བཅུག་མཁན་གྱི་བློ་དེ་ཁྲོ་བ་དེ་རེད་བ། ད་དེ་སྡུག་པ་དེ་རེད། ཁོང་ཁྲོ་ག་ཚོད་ཀྱི་སྡུག་ག་ཡིན་པ་བཞིན་དུ་ཨ་ནི་ཁྲོ་བ་དེ་སྡུག་ག་ཆགས་ཀྱི་ཡོད་རེད། དེ་ཡིན་ཙང་སྤྲོ་ལངས་ཆོག་ཆོག་མ་བྱེད་ཨ། རྐྱེན་ཅིག་འཕྲད་པ་དང་ལམ་སང་རླུང་འཚུབ་འཚུབ་འཚུབ། རྐྱེན་ཅིག་འཕྲད་པ་དང་ལམ་རླུང་འཚུབ་འཚུབ་འདི་འདྲ་བྱེད་ཀྱི་ཡོད་མ། དེ་བྱས་སོང་ན་ཨ་ནི་དེ་གོམས་ནས་ཁོང་ཁྲོ་ཟ་ཆོག་ཆོག་སྡིག་པ་རག་མཁན་དེ་འདྲ་མི་འདུག་དེ་འདྲ་རྐུབ་ཀྱི་ནི་ཡ་དེ་འདྲ་ཅིག་དེ་ཤིང་འདྲ་ཅིག་ཚུར་ལམ་སང་ཡིན་འདྲ་ཅིག་འོ་དེ་ནང་བཞིན་བྱས་ནས་རྐྱེན་ཅིག་འཕྲད་པ་དང་ལམ་སང་ཡང་པར་ཆོག་ཆོག་བྱས་ཡོད་རེད་བ། དེ་བྱེད་ཀྱི་ཡོད་མ། ད་འདི་གི་དཔེ་མ་ཟད་འདུག་གི། དེ་བྱེད་སྟངས་འདི་ག་རེ་བྱེད་དགོས་རེད་ལབ་ན་དེ་ལ་གོམས་འདྲིས་ཞེ་དྲག་བྱེད་ཀྱི་ཡོད་མ་རེད། གོམས་འདྲིས་བྱས་སོང་ན་ཨ་ནི་འདི་ཡོང་གི་རེད་བ། ད་ལྟ་ངའི་དགེ་ཕྲུག་དེ་འདྲས་འགའ་ཤས་ཀྱིས་ཟེར་གྱི་འདུག་ངས་སྔོན་མ་ནས་མ་ཤེས་ད་ག་རང་ལབ་བསྡད་ཀྱི་ཡོད། བྱས་ཙང་ཨ་ད་ངའི་དགེ་ཕྲུག་མི་མང་ནང་ཨ་མ་འགའ་ཤས་ལ་ཡ་སྤུ་གུ་ཡོད། སྤུ་གུ་དེ་ཚོ་གི་དེང་སང་དེ་ཕེ་སི་ག་ས་དེ་ཨིན་ཊར་ནེ་ཊི་དྲ་རྒྱ་གི་ཕ་གི་ནང་ལ་ཕེ་སི་བུག་རེད་ག་རེ་ད་དེ་དྲ་རྒྱ་ནང་ལ་ལྟད་མོ་ལྟ་གི་འདུག་ལྟད་མོ་དེ་ནང་ལ་དམག་གི་ལྟད་མོ་ཅིག་ཡོད་རེད་ཟེར། ད་དེ་ངས་མིང་དེ་བརྗེད་ཤག་ད་དེ་ཞེ་པོ་ལྟ་གི་ཟེར་བ་སྤུ་གུ་དེ་ཚོས། ད་དམག་གི་ལྟད་མོ་དེ་ཞེ་པོ་ཅིག་ལྟ་ཡོང་དུས་དམག་གི་ལྟད་མོ་མ་ལྟ་གོང་ལ་སྤུ་གུ་དེ་རླུང་ཚ་པོ་དེ་འདྲ་མེད། དམག་གི་ལྟད་མོ་དེ་ལྟ་ཡོང་དུས་ཙམ་པ་ཁོ་རང་ག་ད་དམག་དེ་འཛིང་མཁན་གྱི་སུས་ཕྱོགས་གཏོགས་བྱེད་ཀྱི་ན་དེ་ནང་ལ་ཁོ་བསྡད་ཡོད་ས་རེད། ད་དེ་ནི་ཁོ་ཤོར་ཡོང་དུས་རླུང་ལངས། ཐེངས་གཅིག་ཤོར་རླུང་གཅིག་ལངས། ཐེངས་གཉིས་ཤོར་དུས་རླུང་གཉིས་ལངས། བྱས་ཙང་ཤོར་མཁན་དེ་ཕ་གིའི་གྲུ་བཞི་དེ་ནང་ལ་ཡོད་རྒྱུ་དེ་ཤོར་རེད་དེ་ཁོ་རང་ཁོ་རང་རླུང་ལངས་རེད། ད་ག་ཟེར་ན་ཨ་ད་དེ་འདྲའི་རླུང་གཅིག་ལངས་གཉིས་ལངས་གསུམ་ལངས་ནས་ཁོ་གོམས་ནས། ཨ་ནི་རླུང་ལངས་ཡ་དེ་ཕ་གིའི་རྐྱེན་བྱས་ནས་ལངས་ཙང་ཨ་ནི་ནང་མི་དེ་ཚོ་ལ་རླུང་བཏོན་ནས་པ་ཕ་དང་ཨ་མ་དང་ཚང་མ་ལ་རླུང་བཏོན་ཡོང་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། སེམས་ཀྱི་རིགས་མང་པོ་ཅིག་དེ། སེམས་སྡུག་ག་ཡིན་ན་ཡང་གོམས་པའི་དབང་གིས་ཤུགས་ཆེ་རུ་འགྲོ་ཡ་ཡོད་རེད། སེམས་ཡག་ག་ཡིན་ན་ཡང་གོམས་པའི་དབང་གིས་ཤུགས་ཆེ་རུ་འགྲོ་ཡ་ཡོད་རེད། དེ་འདྲ་ཡིན་ཙང་ད་ལྟ་རྩ་ཉོན་དྲུག་གི་ནང་གི་ཁོང་ཁྲོ་དེ་ག་འདྲས་ཤུགས་ཆེ་རུ་འགྲོ་གི་འདུག་ཉེ་ཉོན་ཉི་ཤུ་གི་ནང་གི་ཁྲོ་བ་ཟེར་ཡ་དེ་ག་འདྲས་ཤུགས་ཆེ་རུ་འགྲོ་གི་འདུག་ཟེར་ཡ་དེ་བརྟག་དཔྱད་བཏང་ཡ་ན་གོམས་པའི་དབང་གིས་ཤུགས་ཆེ་རུ་འགྲོ་གི་ཡོད་རེད། གོམས་འདྲིས་ཀྱི་དབང་གིས། དེ་འདྲ་ཡིན་ཙང་ཁོང་ཁྲོ་སྐྱེ་ཡ་ལ་གོམས་འདྲིས་བྱེད་རྒྱུ་ཡོད་མ་རེད། ཁོང་ཁྲོ་སྐྱེ་ཡ་ཁོང་ཁྲོ་འདུག་ཟེར་ཡ་སྐྱེ་ཡོང་དུས་ཙམ་པ་ཁོ་ལ་ཡ་དབང་ཆ་སྤྲད་རྒྱུ་ཡོད་མ་རེད། ཁོང་ཁྲོ་ཁོ་ལ་ཡ་སྐྱེ་རུ་བཅུག་ཡ་གི་གོ་སྐབས་སྤྲད་རྒྱུ་ཡོད་མ་རེད། གལ་ཏེ་སྐྱེ་ཡོང་གི་འདུག་ན་ཡང་བྱུང་ན་ལམ་སང་སྒོ་ལྕགས་གཞུ། གལ་ཏེ་སྒོ་ལྕགས་གཞུ་མ་ཐུབ་ན་ཡང་ཙོག་གོ་བསྡད་ནས་ཡ་ད་ང་ཁོང་ཁྲོ་ལངས་གི་འདུག་ད་འདི་ལངས་འདི་ཡག་པོ་མེད། རང་གཞན་ཚང་མ་མ་སྐྱིད་པ་བཟོ་གི་རེད་ལབ་ནས་ཨ་ནི་སེམས་ཕར་ཚུར་རྣམ་གཡེང་འདྲ་བོ་ཅིག་བཏང་ནས་བྱས་ནས་ཁོང་ཁྲོའི་མེ་དེ་ག་ལེར་ཞི་བཅུག་ཡ་འདྲ་བོ། བྱུང་ན་ནི་ད་ལྟ་གཤམ་ལ་ལབ་ཀྱི་རེད་བ། ཁོང་ཁྲོ་ཁོ་རང་ལ་མར་ཅིག་གི་སྐྱོན་དེ་ཚོ་བལྟས་ནས་ཨ་ནི་ཁོང་ཁྲོ་མར་བྱུང་ཡ་འདྲ་བོ། ད་དུང་འདི་སྒང་ལ་ཁོང་ཁྲོ་གི་གཉེན་པོ་བྱམས་པ་དང་བརྩེ་བའི་གི་མེ་དེ་གི་ག་ས་ཆུ་འདི་ཚོ་འདྲེས་དུས་དེ་ནི་ཁོང་ཁྲོའི་མེ་སྒང་ལ་བླུགས་ནས་ཆུང་འགྲོ་ཡ་དེ་འདྲའི་འདྲ་བོ་དེ་འདྲའི་གི་ཐབས་ཤེས་བྱས་ནས་གང་ལྟར་ཁོང་ཁྲོ་ལ་གོ་སྐབས་སྤྲད་ཀྱི་ཡོད་མ་རེད། གོ་སྐབས། ཁོང་ཁྲོ་ལངས་ཡ་ལ་གོ་སྐབས་སྤྲད་ཀྱི་ཡོད་མ་རེད། གོ་སྐབས་གཅིག་སྤྲད་གཉིས་སྤྲད་བྱས་ན་ནི་ཁོ་དཔེ་ཞེ་པོ་ཤུགས་ཆེ་རུ་འགྲོ་ཡ་ཡོད་རེད། ཡག་པོ་ཡོད་མ་རེད། འོ་ད་འདི། འདི་གཅིག་ལ་ཉན་འདོད། ད་དེ་ནས་གཞན་འགྱུར་བཞི་གི་ཁ་ཐུག་དེ་ལ་ཁ་སང་ཞུ་བ་ནང་བཞིན་ཀུན་སློང་གི་སྟོབས་ཀྱིས་དགེ་བ་མི་དགེ་བ་ལ་འགྲོ་གི་ཡོད་ཙང་ང་རང་ཚོ་ལ་ཡ་དགེ་བ་ཤུགས་ཆེན་པོ་གཅིག་དང་དགེ་བ་རྒྱུན་རིང་པོ་གཅིག་བསགས་ཡག་གི་ཐབས་ཤེས་ཡག་ཤོས་དེ་ག་རེ་རེད་ལབ་ན། དཔེར་ན་གཉིད་འདྲ་བོ་ཆ་བཞག་ན་ཨ་ནི་ཉལ་བའི་རྣལ་འབྱོར་དང་འབྲེལ་ནས་བྱས་ན་ཡག་པོ་རེད། མང་ཆེ་བ་ཆུ་ཚོད་6-7་ཉལ་གྱི་རེད་བ། ད་ཁྱེད་རང་ཆུ་ཚོད་6-7་སྒོམ་རྒྱབ་ལབ་ན་ཁག་པོ་ཞེ་པོ་རེད་བ། ད་འདི་འདྲའི་གི་ཆུ་ཚོད་6-7་འདི་འདྲས་ཉམས་ལེན་བྱེད་མ་ཐུབ་པ་དགེ་བ་བསགས་ཐུབ་ཀྱི་མི་འདུག་ན། དགོང་དག་མ་ཉལ་ཁ་ལ་མོ་ང་ཆུ་ཚོད་6-7་ཉལ་གྱི་ཡོད་དེ་ཉལ་རྒྱུ་ཚང་མ་དགེ་བ་ལ་འགྱུར་བ་བྱེད་ཀྱི་ཡིན་ལབ་ནས་མ་ཉལ་གོང་ལ་ཡང་བྱམས་སྙིང་རྗེ་ལ་སོགས་པ་སྐྱབས་འགྲོ་ལ་སོགས་པ་ག་ཚོད་ཡག་པོ་སྒོམ་ཐུབ་ཐུབ་སྒོམ། ཨ་ནི་དེ་འདྲའི་གི་བྱམས་པ་དང་སྙིང་རྗེ་གི་བསམ་བློ་བཏང་གི་བཏང་གི་གཉིད་ཁུག་ཐུབ་ན། ཆུ་ཚོད་6-7་ག་ཚོད་གཉིད་ཁུག་པ་ཚང་མ་དགེ་བ་ལ་འགྲོ་གི་རེད། ད་འདི་ཉི་མ་གཅིག་ཉལ་ཉི་མ་གཉིས་ཉལ་གསུམ་ཡོང་དུས་ཉི་མ་རེ་རེ་ལ་མ་མཐའ་ཆུ་ཚོད་6-7་སོ་སོ་དགེ་བ་དཀའ་ལས་མེད་པའི་ཐོག་ནས་དགེ་བ་བསགས་ཐུབ་ཡ་ཞིག་འདུག་བ། དེ་གོ་སྐབས་ཟིན་དགོས་རེད་དྲན་གི་བ། ད་ངའི་བསམ་པ་གཅིག་དེ་རེད། ཨ་ནི་དེ་མ་ཡིན་པའི་ཨ་ནི་རྒྱུན་དུ་ཉིན་གུང་གཉིད་ཁུག་ཡ་དེ་ཚོ་ལ་ཡིན་ན་ཡང་། ཀུན་སློང་གི་སྟོབས་ཀྱིས་དགེ་བར་འགྱུར་ཡ། དེ་ནང་བཞིན་གྱི་འགྱོད་པ་སྐྱེ་ཡ་དེ་ཚོ་སྡིག་པ་བྱས་པ་དང་སྐྱོན་གྱི་བསམ་བློ་ཉོན་མོངས་ཀྱི་དབང་དུ་སོང་བ་སྡིག་པ་བྱས་པ་ལ་འགྱོད་པ་མང་ཙམ་སྐྱེས་ན་འགྱོད་པ་ཚང་མ་དགེ་བ། དེ་ནང་བཞིན་གྱི་ག་ཚོད་རེད། རྟོག་དཔྱོད་གཉིས་རིག་པ་འདྲ་བོ་ཅིག་ང་ཚོ་ཡོད་ནི་ཡོད་རེད། རྟོག་དཔྱོད་གཉིས་དེ་དགེ་བའི་དམིགས་པ་ལ་རྟོག་དཔྱོད་བྱས་པ་ཡིན་ན་རྟོག་དཔྱོད་ཚང་མ་དགེ་བ་རེད། མི་དགེ་བའི་དམིགས་པ་དང་སྡིག་པ་བྱེད་ཡའི་ཐོག་ལ་དཔེ་རིག་པ་ཞེ་པོ་བཏང་བསྡད་པ་ཡིན་ན་རྟོག་དཔྱོད་མ་རེད། དཔེར་ན་ཆ་བཞག་པ་ཡིན་ན་མི་གསོད་ཡ་དང་དམག་རྒྱག་ཡ་དང་དེ་འདྲའི་ཐོག་ལ་ཞེ་པོ་ཅིག་གི་རྟོག་དཔྱོད་གཉིས་བེད་སྤྱོད་བཏང་ན་ཚང་མ་སྡིག་པ་རེད་བ། ད་དགེ་བ་བྱེད་ཡའི་སྒང་ལ་རྟོག་དཔྱོད་གཉིས་དེ་ག་ཚོད་བེད་སྤྱོད་བཏང་བ་ཡིན་ན་ཚང་མ་དགེ་བ་རེད་བ། འོ་ད་དེ་ཚོ་གྲས་དེ་ཤེས་ཡ་གལ་ཆེན་པོ་རེད། ད་དེ་ཡན་ཆད་ཀྱི་ཁ་སང་གི་བརྗོད་གཞིའི་ཐོག་ལ་ཨ་ནི་དོན་བསྡུ་ཡང་ཆགས་སོང་། ཨ་ནི་ཁ་སྐོང་ཡང་ཕྲན་བུ་ཞུས་རེད་སོང་བ། འོ་འདི་ཐུགས་ལ་ཉར། ཡག་པོ་འདུག་བ། འདི་གཅིག་བྱས། འོ་ཡ། ད་དེ་ནས་མར་བྱས་ནས་ད་རིང་གི་བརྗོད་གཞི་དེ་རེད། ད་ད་རིང་གི་བརྗོད་གཞི་དེ། ཏོག་ཙམ་རིག་པ་ཤེས་རབ་ད་རྟོག་དཔྱོད་གཉིས་བེད་སྤྱོད་བཏང་ནས་རིག་པ་ཏོག་ཙམ་བེད་སྤྱོད་བཏང་དགོས་ཡ་ཆགས་ཀྱི་ཡོད་རེད། རེད་སོང་ཨ། ད་འདི་ནང་ལ་གཙོ་བོ་དེ་བློ་སྦྱོང་ཉམས་ལེན་བྱེད་དགོས་རེད་ཟེར་གྱི་འགྲེལ་བཤད་དེ་ཁ་སང་གཅིག་བརྒྱབ་པ་རེད། དེ་སྤྱིར་བཏང་གི་འགྲོ་སྟངས་གཅིག་བྱས། ད་དེའི་ནང་ནས་ནང་པ་སངས་རྒྱས་པའི་གསུང་རབ་དང་འབྲེལ་ནས། སངས་རྒྱས་ཀྱིས་གསུངས་པའི་གསུང་དང་འབྲེལ་ནས་བློ་སྦྱོང་ཉམས་ལེན་བྱེད་དགོས་རེད་ཟེར་ཅིག་ད་རིང་མར་ཐོན་ཡོང་གི་ཡོད་རེད། འདི་གནད་འགག་ཆེན་པོ་གཅིག་ད་འདི་དོན་ཚན་གཅིག་ད་མདོར་བསྟན་ཡིན། ད་ད་རིང་གི་བརྗོད་གཞི་དེ་གི་མདོར་བསྟན་བཤད་ཀྱི་ཡོད། ད་མདོར་བསྟན་རྒྱས་བཤད་དོན་བསྡུ་གསུམ་ནས་མདོར་བསྟན། ད་རིང་འདི་གཅིག་ཐོན་གྱི་རེད། ད་གཉིས་པ་ག་རེ་ཐོན་གྱི་རེད་ལབ་ན། བློ་སྦྱོང་ཉམས་ལེན་བྱེད་པའི་སྐབས་ལ་བློ་སྦྱོང་ཉམས་ལེན་བྱེད་ཡག་གི་ཐབས་ལམ་ག་རེ་ག་རེ་ཡོད་རེད་ཟེར་དེ་གཅིག་ཐོན་གྱི་རེད། དེ་ནས་དུས་ཚོད་བྱུང་ན་ཨ་ནི་བློ་སྦྱོང་ཉམས་ལེན་བྱེད་སྟངས་དཔེ་མཚོན་དང་འབྲེལ་ནས་ཐོན་ཡོང་གི་རེད། འོ་འདུག་སེ་བྱས་ནས་ད་རིང་གི་བརྗོད་གཞི་དེ་དེ་རེད་ཟེར། ད་རྒྱས་པ་ཞུ་གི་ཡིན་ད། ད་ཕྱག་དཔེ་གཟིགས་ཨ། ཤོག་གྲངས་54། ཐིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ། འོ་ཡ། ཁྱད་པར་དུ་སྟོན་པའི་རྗེས་འཇུག་ནང་པ་རྣམས་སེམས་གཙོ་སྨྲ་བའི་རིང་ལུགས་པ་ཡིན་པའི་ཆ་ནས་བློ་སྦྱོང་ཉམས་ལེན་ངེས་པར་དུ་བྱེད་དགོས་རེད། བྱེད་དགོས་པ་སྟེ་ཟེར་དུས་རྒྱུ་མཚན་འདྲེན་པའི་ལྷག་བཅས་ཀྱི་སྒྲ་རེད་བ། འོ་བྱེད་དགོས་པ་སྟེ་བྱེད་དགོས་རེད། གང་ཡིན་ཟེར་ན་ཟེར་ད། ད་དེ་ནས་མར་ཨང་ཀི་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། ཨང་ཀི་བདུན་བརྒྱབ་ནས་འགྲེལ་བཤད་རྒྱག་ཡོད་ལ། ཏོག་ཙམ་གཏིང་ཟབ་པོ་ཡོད་རེད། དགོངས་པ་ཡག་པོ་བཞེས་ཡོད་རེད། ད་མར་འགྲེལ་བཤད་རྒྱག་གི་ད། སྨྱུ་གུ་འདྲ་ཡོད་ན་སྨྱུ་གུ་ལག་པ་ཉར། མཆན་འདྲ་བཏགས། ད་དེ་ནས་མར་ཡིན་ད། ད་བློ་སྦྱོང་ཉམས་ལེན་བྱེད་དགོས་རེད་བྱེད་དགོས་རེད་ཟེར་ཡག་གི་རྒྱུ་མཚན་གནད་འགག་འདྲ་བོ་དེ་ག་རེ་ག་རེ་རེད་ཟེར་ན། སངས་རྒྱས་པའི་གསུང་རབ་ལས། དང་པོ་ད། ཆོས་རྣམས་ཡིད་ཀྱི་རང་བཞིན་ཏེ། ཞེས་དང་། བྱེད་པ་པོ་ནི་སེམས་བཟང་ཡིན་པར་འདོད་ཅེས་པས། བདེ་སྡུག་བླང་དོར་བཟང་ངན་གྱི་ཆོས་ཀུན་ཡིད་ལ་ལྟོས་ཤིང་། འཇིག་རྟེན་གྱི་བྱེད་པ་པོ་གཙོ་བོ་སེམས་ཙམ་ཡིན་པར་གསུངས། དེ་བར་དུ་རེད། ཏོག་ཙམ་མཁྲེགས་པོ་འདུག་བ། བྱས་ཙང་ད་དེའི་རྒྱུ་མཚན་དང་པོ་དེ་ག་རེ་བཀོད་རེད་ཟེར་ན། ངས་འགྲེལ་བཤད་རྒྱག་གི་ཡིན་ད། ཆོས་རྣམས་ཡིད་ཀྱི་རང་བཞིན་ཏེ། དེ་རེད་ད། ཆོས་རྣམས་ཡིད་ཀྱི་རང་བཞིན་ཏེ། ད་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ། ཨ་ནི་གཅིག་གིས་ད་ཐེག་པ་ཆེ་ཆུང་ཀུན་ལ་ཡང་གྲགས་བསྡད་མཁན། དྷམྨ་པ་ད་ཟེར་གྱི་དཔེ་ཆ་ཅིག་ཡོད་རེད་བ། ཆོས་ཀྱི་ཚིགས་སུ་བཅད་པ། འོ་འདི་ནང་ལ་ལུང་འདི་དྲངས་ཡོད། ཆོས་རྣམས་ཡིད་ཀྱི་རང་བཞིན་ཟེར་དེ་རེད། བྱས་ཙང་ད་དགོངས་པ་བཞེས་འདི་གིས་ག་རེ་གསུང་གི་ཡོད་རེད་ལབ་ན། ཆོས་ཟེར་དེ། འདི་དགེ་བ་རེད། འདི་མི་དགེ་བ་རེད། འདི་དགེ་བའི་ཆོས་རེད། འདི་མི་དགེ་བའི་ཆོས་རེད། འོ་ཟེར་ཡག་གི་དགེ་བ་དང་སྡིག་པ་ཟེར་ཡག་གི་རིགས། ད་དེ་ནས་འདི་གཅིག་བྱས་ན་ཨ་ནི་བདེ་བ་ཡོང་གི་རེད། འདི་གཅིག་བྱས་ན་སྡུག་བསྔལ་ཡོང་གི་རེད་ཟེར་ཡག་གི་བདེ་སྡུག་ཟེར་ཆོག་རེད་བ། བྱས་ཙང་ཀ་དེའི་སྐད་ཆ་བཤད་པ་རེད། ང་རང་ཚོ་ལ་ཡང་ཡོང་ཡག་གི་བདེ་བ་འདི་གས་དེ་ག་ནས་ཡོང་གི་ཡོད་རེད་ལབ་ན། ཨ་ནི་དགེ་བའི་ཆོས་ལ་བརྟེན་ནས་ཡོང་གི་ཡོད་རེད། དགེ་བ་ལ་རྒྱུ་དགེ་བ་བསགས་པ་ལ་བརྟེན་ནས་ཡོང་གི་ཡོད་རེད། སྡུག་བསྔལ་ཟེར་མཁན་དེ་ག་ནས་ཡོང་གི་ཡོད་རེད་ཟེར་ན། རྒྱུ་སྡིག་པ་བསགས་པ་ལ་བརྟེན་ནས་ཡོང་གི་ཡོད་རེད་བྱས་ནས་དང་པོ་དེ་གསུངས། ད་བདེ་བ་དང་སྡུག་བསྔལ་ཟེར་མཁན་དེ་རྒྱུ་དགེ་བ་དང་སྡིག་པ་ལ་བརྟེན་ནས་ཡོང་གི་ཡོད་ན། ཨ་ནི་བྱ་བ་འདི་ཞེས་བྱ་བ་དེ། ལས་ཀ་འདི་ཞེས་བྱ་བ་དེ་དགེ་བ་རེད། ལས་ཀ་འདི་ཞེས་བྱ་བ་དེ་སྡིག་པ་རེད་ཟེར་ཡ་འདི་ག་འདྲ་སེ་དབྱེ་བ་ཕྱེ་ག་ད་དེ་རེད། དཔེར་ཆ་བཞག་པ་ཡིན་ན། དེ་ག་རེ་ཟ། གཙུག་ལག་ཁང་ད་ག་རང་ནང་ལ། ང་རང་ཚོ་ལྷ་ཁང་ད་ག་རང་ནང་ལ། ཨ་ནི་མི་གསུམ་ཡོང་བ་བྱས། མི་གཅིག་ཧོབ་ཏེ་ཡར་ཡོང་། ཁོ་རང་གི་བསམ་བློ་གང་ཡང་མ་བཏང་བ་བྱས་ནས་ཨ་ནི་ཕྱག་གསུམ་འཚལ་ན། ཕྱག་གསུམ་འཚལ་རེད་བ། ཕྱག་འཚལ་རེད་བ། མི་གཅིག་ཧོབ་ཏེ་སྒང་ལ་ཚུར་ཡོང་། ཨ་ངས་ད་གཟུགས་པོ་དེ་ཡག་པོ་ཅིག་བཟོས་ན་མ་གཏོགས་འགྲིག་མི་འདུག་བྱས་ནས། གཞན་དག་བསམ་བློ་གང་ཡང་མ་བཏང་བ་བྱས། ངས་གཟུགས་པོ་ཡག་པོ་ཡོད་བཟོ་ཡག་གི་ཆེད་དུ་ཡིན་ཟེར་ནས་ལུས་ལ་ཆགས་པའི་ཆགས་པ་ཅིག་དང་འབྲེལ་ནས་ཕྱག་ཅིག་ཕུལ། ད་མི་གཅིག་ཡར་ཅིག་ཡོང་། མ་ནམ་མཁའ་དང་མཉམ་པའི་སེམས་ཅན་སྙིང་རྗེ། དེའི་ཆེད་དུ་ལབ་ནས་ཕྱག་ཅིག་འཚལ་ན། ད་བསམ་བློ་དེ་མཐོང་མ་རེད། ང་ཚོ་སུ་གང་མཐོང་མ་རེད་བ། ད་གཟུགས་པོ་གི་ཐོག་ནས་མི་གསུམ་ཀ་ཡོང་ནས་ཕྱག་འཚལ་ད། དེ་ཟེར་དུས་ཕྱག་འཚལ་བའི་བྱ་བ་གསུམ་འདུག་བ། མི་དང་པོའི་འཚལ་བའི་ཕྱག་གཉིས་པའི་འཚལ་བའི་ཕྱག་གསུམ་པའི་འཚལ་བའི་ཕྱག་བྱ་བ་གསུམ་འདུག་བ། དེ་བྱ་བ་གསུམ་དེ་དགེ་བ་འདི་རེད། སྡིག་པ་འདི་རེད། མི་ལུང་མ་བསྟན་འདི་རེད་ཟེར་ནས་ག་འདྲ་སེ་དབྱེ་བ་ཕྱེ་ན། བྱས་ཙང་ཀ་བྱ་བ་རང་གི་ངོ་བོའི་ཐོག་ནས་འདི་དགེ་བ་རེད། འདི་སྡིག་པ་རེད། འདི་བཟང་པོ་རེད། འདི་ངན་པ་རེད་ལབ་ཡ་ཡོད་མ་རེད། དེ་ཡིན་ཙང་སངས་རྒྱས་པའི་ལྟ་གྲུབ་ནང་ལ་སླེབས་ཡོང་དུས། བྱ་བ་དེ་དགེ་བ་དང་མི་དགེ་བ་དང་ལུང་མ་བསྟན་ཆགས་ཡ་དེ། བྱ་བ་དེ་ཀུན་ནས་སློང་མཁན་གྱི་ཀུན་སློང་ལ་རག་ལས་རེད་གསུང་གི་ཡོད་རེད། རེད་སོང་བ། བྱས་ཙང་ཀུན་སློང་ལ་རག་ལས་ཀྱི་རེད་གསུང་གི་ཡོད་དུས། ད་ཀུན་སློང་བསམ་བློ་གཏོང་སྟངས་ནང་ལ། ད་ཁ་སང་ཞུས་པ་ནང་བཞིན་གཅིག་གི་ཐོག་ནས། བྱམས་པ་དང་སྙིང་རྗེ་གཅིག་གི་ཀུན་ནས་བསླངས། ཨ་ནི་གཅིག་དེ་འདྲའི་གི་ཐོག་ནས་ཕྱག་ཕུལ་བའི་བྱ་བ་ཡིན་ན་དགེ་བ་ཆགས་རེད། བྱམས་པ་དང་སྙིང་རྗེ་ཏོག་ཙམ་ཡར་སྐྱེ་ཡོང་དུས་ངོ་བོ་ཉིད་ཀྱི་དགེ་བ་སླེབས་སོང་བ། ངོ་བོ་ཉིད་ཀྱི་དགེ་བ་འདི་གི་ཤུགས་རྐྱེན་གྱི་ཐོག་ནས་ལུས་ཀྱི་ཕྱག་འཚལ་བ་ཡིན་དུས། ཕྱག་འཚལ་བའི་བྱ་བ་དེ་ཀུན་སློང་གི་སྟོབས་ཀྱིས་དགེ་བ་ཆགས་སོང་བ། ཀུན་སློང་དེ་ངོ་བོ་ཉིད་ཀྱི་དགེ་བ་བྱམས་བརྩེ་བྱས། དེའི་ཀུན་ནས་བསླངས་ནས་ཕྱག་འཚལ་སོང་བ། ད་སེམས་ཀྱི་ནང་ལ་ཡང་འདོད་ཆགས་དང་ཁོང་ཁྲོ་ཅིག་སྐྱེས། དེའི་ཐོག་ནས་ཕྱག་འཚལ་ན། ཁོང་ཁྲོ་ཟེར་ཡ་དང་འདོད་ཆགས་ཟེར་ཡ་དེ་ད་མི་དགེ་བའི་གི་སེམས་བྱུང་ཡིན་པ། དེའི་མི་དགེ་བའི་གི་སེམས་བྱུང་དེའི་ཀུན་ནས་བསླངས་ནས་ཕྱག་འཚལ་སོང་བ། ད་གཅིག་དེ་འདོད་ཆགས་མེད། ཁོང་ཁྲོ་མེད། བྱམས་སྙིང་རྗེ་གང་ཡང་མེད། ད་ག་སེ་གཅིག་གི་ཕྱག་འཚལ་ཡོང་དུས་ཀུན་སློང་ལུང་མ་བསྟན་རེད་འདུག་བ། དེ་འདྲ་ཡིན་ཙང་། བྱ་བ་གསུམ་པོ་དེ་དགེ་བ་རེད། སྡིག་པ་རེད། ལུང་མ་བསྟན་རེད་ཀྱི་དབྱེ་བ་དེ། བྱ་བ་དེ་ཀུན་ནས་སློང་བྱེད་ཀྱི་ཀུན་སློང་ལ་དགེ་བ་སླེབས་འདུག་དགེ་བའི་སེམས་བྱུང་སླེབས་འདུག་མི་དགེ་བའི་སེམས་བྱུང་སླེབས་འདུག་ལུང་མ་བསྟན་གྱི་སེམས་བྱུང་སླེབས་འདུག་ད་དེའི་སྒང་ནས་འགྲོ་དགོས་པ་རེད། དེ་འདྲ་ཡིན་པ་ཡིན་ཙང་། དགེ་བ་དང་སྡིག་པ་ཟེར་ཡ་དེ་ཞུ་བ། བདེ་སྡུག་ཟེར་ཡ་དེ་དགེ་བ་དང་སྡིག་པ་ལ་བརྟེན་ནས་བྱུང་རེད། དགེ་སྡིག་ཟེར་ཡ་དེ་ནང་བསམ་བློའི་ཐོག་ནས་ཨ་ནི་བཞག་དགོས་རེད། ཕྱི་ལོགས་ཀྱི་བྱ་བ་རང་གི་ཐོག་ནས་བཞག་ཡ་ཁག་པོ་རེད། ཀུན་སློང་གི་བསམ་བློའི་འཁྱེར་སྟངས་ལ་བརྟེན་ནས་བཞག་དགོས་རེད། དེ་འདྲ་ཡིན་ཙང་ཆོས་རྣམས་ཡིད་ཀྱི་རང་བཞིན། ཡིད་ཟེར། ཡིད། བྱས་ཙང་དགེ་བའི་ཆོས་རེད། མི་དགེ་བའི་ཆོས་རེད་ཟེར་ཡ་འདི། བསམ་བློ་ཡིད། ཡིད་ཀྱི་ཀུན་སློང་། ཀུན་སློང་གི་བསམ་བློ་ལ་ལྟོས་པ་རེད། ཀུན་སློང་གི་རང་བཞིན་ཞིག་ཀུན་སློང་བཟང་ངན་གྱི་རང་བཞིན་ལ་བརྟེན་ནས་ཨ་ནི་བྱ་བ་དེ་དགེ་སྡིག་བཞག་དགོས་རེད། གཅིག་འགྲིག་སོང་ངས། ཆོས་རྣམས་ཡིད་ཀྱི་རང་བཞིན་ཏེ་ཟེར་དེ་རེད། འདི་ལ་མར་ཅུང་ཟད་གསལ་རུ་བཏང་ཡ་ལ་ཨ་ནི་རྗེ་རིན་པོ་ཆེ་གིས་བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་དག་ལ་རག་ལས་པས་འདི་གསུངས་རེད། དགེ་བ་དང་སྡིག་པ་ཟེར་ཡས་ཀྱི་ཨ་ནི་ཞེས་ཆོས་དེ་ཨ་ནི་ག་འདྲས་བཞག་དགོས་རེད་ལབ་ན། བསམ་པ་བཟང་ངན་ལ་བལྟས་ནས་བཞག་དགོས་རེད། རྗེ་རིན་པོ་ཆེ་གིས་དེ་ལྟར་གསུང་ཡས་འདི་ཡང་ཁུངས་མེད་མ་རེད། འདི་གཅིག་རེད། གཅིག་འདི་དབུ་མ་རིན་ཆེན་ཕྲེང་བ་ནང་ལ་ཨ་ནི་ག་རེ་ཟེར་དགོས་རེད། མགོན་པོ་ཀླུ་སྒྲུབ་ཀྱིས་གསལ་པོ་གསུངས་ཡོད་རེད། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་། བསམ་པ་དུག་གསུམ་ཉོན་མོངས་ལ་བརྟེན་ནས་བྱུང་བའི་བྱ་བ་དེ་སྡིག་པ་རེད། བསམ་པ་བྱམས་སྙིང་རྗེ་ཕན་སེམས་དེ་འདྲ་ལ་བརྟེན་ནས་སྐྱེ་བའི་བྱ་བ་དེ་དགེ་བ་རེད། འོ་བྱས་ཙང་དགེ་སྡིག་གི་དབྱེ་བ། དགེ་སྡིག་གི་ཆོས་ཀྱི་དབྱེ་བ་དེ་བསམ་བློ་ལ་ལྟོས་ནས་བཞག་སོང་བ། འོ་ད་འདི་ལྟ་གྲུབ་ཐོག་ནས་འདུག་སེ་འགྲེལ་བཤད་རྒྱག་དགོས་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཆོས་རྣམས་ཡིད་ཀྱི་རང་བཞིན་ཏེ་གཅིག་བྱས། ད་འདིའི་གཞུག་གུ་དེ་ལ། བྱེད་པ་པོ་ནི་སེམས་ཙམ་ཡིན་པར་འདོད། ད་ནག་པོ་ཞེ་པོ་ཅིག་གསུངས་བྱུང་ད། ད་འདི་ག་རེ་ཟེར་དགོས་རེད་ལབ་པ་ཡིན་ན། ནམ་ཞག་རྒྱུན་དུ་ནས་ཨ་ལས་སྔོན་ལ་ངས་ཁྱེད་རང་ཚོ་ལ་ཡ་ཉམས་མྱོང་དང་འབྲེལ་ནས་ཅིག་ཞུས་པ་ཡིན་ན། དེ་ཡང་དཔེ་ཁོ་རང་ཁ་ཐུག་ཁོ་རང་ར་སྤྲོད་ཐུབ་པ་ཅིག་ཞུས་པ་ཡིན་ན། ཁྱེད་རང་ཚོ་ཚང་མ་ང་ཡིན་ན་ཡང་འདྲ། ཁྱེད་རང་ཚོ་ཡིན་ན་ཡང་འདྲ། ང་རང་ཚོ་ཚང་མ་ཚོགས་ཁང་འདིའི་ནང་ལ་ད་ལྟ་སླེབས་བྱས་ཆོས་ཉན། བཤད་མཁན་གྱིས་བཤད། ཉན་མཁན་གྱིས་ཉན་བྱས་སླེབས་ཨ་འདུག་སླེབས་འདུག་བ། ད་དྲི་བ་ཞིག་བཏང་གི་ཡིན་ད། ཁྱེད་རང་ཚོ་འདུག་སེ་སླེབས་ནས་གདན་སྒང་ལ་འདུག་སེ་བསྡད་འདུག་བ། ཁྱེད་རང་ཚོ་གཟུགས་པོ་ཡོངས་རྫོགས་བསྡད་ཚུར་སླེབས་ནས་གདན་སྒང་བསྡད་འདུག་བ། དེ་ཚོ་སུས་ཁྲིད་ཡོང་སོང་། བྱས་ཙང་ཀ་སོ་སོ་ད་གིན་སོ་སོའི་ཁང་པའི་ནང་ལ་ཡང་བསྡད་ཡོང་དུས། ཨོ་ད་རེས་ང་ཚོགས་ཁང་ལྷ་ཁང་འགྲོ་དོན་གླིང་གི་ལྷ་ཁང་ནང་ལ་འགྲོ་དགོས་ཡོད། ཨ་ནི་ཕ་གི་ཆོས་ཉན་དགོས་ཡོད་ཟེར་ནས་ འགྲོ་དོན་གླིང་གི་ལྷ་ཁང་ནང་ལ་འགྲོ་གི་ཡིན་བསམ་པའི་བསམ་བློ་དེ་གིས་ཨ་ནི་ཤུགས་རྐྱེན་གྱི་ཐོག་ནས་ཨ་ནི་སོ་སོའི་གཟུགས་པོ་དེ་འདུག་སེ་འགྲོ་དོན་གླིང་ནང་འགྲོ་ཡ་ཆགས་སོང་། འགྲོ་དོན་གླིང་ནང་འགྲོ་བྱས་དེར་སླེབས་བྱས་ཙུག་འདུག་བསྡད་བསྡད་ཡོད་རེད་པ། བྱས་ཙང་ཀ་འདི་ཡོང་དུས། རང་ཉིད་ཀྱིས་འགྲོ་དོན་གླིང་ཟེར་གྱི་ལྷ་ཁང་ནང་ལ་འགྲོ་བའི་བྱ་བ་འདི། བྱེད་མཁན་གྱི་བྱེད་པ་པོ་བྱེད་དུ་བཅུག་མཁན་སུ་རེད་འདུག་ཟེར་དུས་སེམས་འདི་རེད་འདུག་རེད་འདུག་བྱེད་པ་པོ་སེམས། གཅིག་འགྲིག་སོང་བས། ད་དེ་ནང་བཞིན་གྱི་ཉི་མ་གཅིག་གི་ནང་ལ་ལུས་ཀྱི་བྱ་བ་འདྲ་མི་འདྲ། ངག་གི་བྱ་བ་འདྲ་མི་འདྲ་བྱེད་ཀྱི་རེད། བྱེད་མཁན་དེ་ཡང་ཡ་ཡ་ཡ་གཏུགས་ན་སེམས་ཀྱིས་བྱེད་བཅུག་གི་འདུག་བ། རེད་བ། དེ་ནང་བཞིན་གྱི་ཉི་མ་གཅིག་གི་ནང་ལ་དགེ་བའི་བྱ་བ་སུས་བྱེད་བཅུག་གི་འདུག་སེམས་ཀྱི་ནང་ལ་སེམས་པ་བཟང་པོ་དེ་གིས་བྱེད་བཅུག་གི་འདུག་བ། མི་དགེ་བའི་བྱ་བ་དེ་སུས་བྱེད་བཅུག་གི་འདུག་སེམས་ཀྱི་ནང་ལ་བསམ་པ་ངན་པ་དེ་གིས་བྱེད་བཅུག་གི་འདུག་བ། བྱས་ཙང་བྱེད་པ་པོ་སེམས་རེད་སོང་བ། ད་དེ་ཉི་མ་གཅིག་བརྩིས། བདུན་ཕྲག་གཅིག་ཟླ་བ་གཅིག་ལོ་གཅིག་བརྩིས། དེ་འདྲས་བྱས་ནས་ད་ང་ཚོ་སོ་སོའི་མི་ཚེ་ནང་གི་བྱ་བ་འདི་གས་དེ་ག་འདྲས་བྱུང་རེད་ལབ་ན། ཚང་མ་བྱེད་པ་པོ་སེམས་ཀྱིས་བྱས་ཡོང་བ་རེད། དེ་ཙམ་དུ་མ་ཟད་པའི་ད་གཏིང་རིང་པོ་སྐད་ཆ་བཤད་ན། ཁྱེད་རང་ཚོ་ཨ་ནི་འགྲོ་བ་མི་ཡིན་ལབ་དུས་མིའི་སྐྱེ་བ་ལེན་ཙང་རེད་བ། མིའི་སྐྱེ་བ་ལེན་དེ་མི་གི་ཨ་མའི་ཁོག་པའི་ནང་ལ་སྐྱེ་བ་ལེན་ནི་རེད་བ། ཁྱེད་རང་ཚོ་མིའི་ཨ་མའི་ཁོག་པ་ནང་ལ་སྐྱེ་བ་ལེན་ཡ་དེ་སུས་བྱས་རེད་ལབ་ན། ང་རང་གིས་བྱས་ཡིན་ལབ་དགོས་རེད་བ། ཡིན་ནའི་ག་དུས་བྱས་རེད་ལབ་ན་སྐྱེ་བ་སྔ་མ་བྱས་ཡིན་ལབ་དགོས་རེད། སྐྱེ་བ་སྔ་མ་འགྲོ་བ་མི་ལ་སྐྱེ་ཡག་གི་ལས་ཅིག་རང་གིས་བསགས་མེད་ན་འགྲོ་བ་མི་ལ་སྐྱེ་ཐུབ་མ་རེད་བ། རེད་བ། བྱས་ཙང་ཀ་འགྲོ་བ་མི་ལ་སྐྱེ་ཡག་གི་ལས་ཅིག་བསགས་ནས་བྱུང་བ་རེད། ལས་དེ་སུས་བསགས་རེད་ལབ་ན། ཡང་ལས་དེ་སོ་སོ་གིས་བསམ་བློ་ཞིག་བཏང་ནས་ལས་དེ་བསགས་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་རང་ཉིད་འཁོར་བ་ལ་སྐྱེ་བ་དེ་ཡང་སེམས་ཀྱི་ཐོག་ནས། བྱེད་པ་པོ་སེམས་ཀྱི་ཐོག་ནས་བྱུང་བ་རེད། ད་རང་ཉིད་འཁོར་བ་ལ་སྐྱེ་བ་གནས་པ་འཆི་བ་སྐྱེ་རྒ་ན་འཆི་ཚང་མ་བྱེད་པ་པོ་འདི་རེད། ད་འདི་ནང་བཞིན་བྱས་ནས་ད་གཏིང་ཟབ་རུ་བཏང་གི་ཡིན། ད་དགོངས་པ་ཡག་པོ་བཞེས་ཨ། ད་ང་ཟེར་མཁན་འདི་འདི་ལ་འཁོར་བ་ལ་སྐྱེ་བ་ལེན་ཡ་འདི་བྱེད་པ་པོ་སེམས། རང་གི་སེམས་ཀྱིས་བྱས་སོང་ཨ། ད་མར་ཅིག་སླེབས་ཡོང་དུས་ཙམ་པ་སོ་སོ་ང་ལ་བསྡད་ས་ཅིག་དགོས་ཡོད་ཟེར་དུས་ཁང་པ་ཅིག་བཟོ་དགོས་ཨ་རེད། ཁང་པ་ཅིག་བཟོ་དགོས་རེད་བ། ད་ཁང་པ་ཅིག་བཟོས་ཡོང་དུས་དེ་ཁང་པ་དེ་སུས་བཟོས་རེད་ལབ་ན། ངས་བཟོས་ཡིན། ཡང་ན་ང་ཚོས་བཟོས་ཡིན་ལབ་ཀྱི་རེད་བ་ད། ད་ང་ཚོས་བཟོས་རེད་ལབ་དུས་ཙམ་པ་ཨ་ནི་ཁྱེད་རང་ཚོས་ཀྱིས་འདི་ག་ཅི་ནས་བཟོས་པ་ཟེར་དུས་ཨ་ནི་བསམ་བློ་ནང་ལ་ཁང་པ་བཟོ་དགོས་བསམ་སོང་ཟེར་ནས་སེམས་ཀྱིས་ཁང་པ་བཟོ་རུ་བཅུག་འདུག་བ། བཟོ་རུ་བཅུག་འདུག་བ། དེ་དུས་སོ་སོའི་བསྡད་ས་ཀྱི་ཁང་པ་དེ་ཡང་སེམས་ཀྱིས་བཟོས་རེད། ད་མི་གཅིག་གིས་སོ་སོའི་སྐྱེ་བ་དང་སོ་སོའི་གནས་ས་ཀྱི་ཁང་པ་དེ་སོ་སོ་གི་སེམས་ཀྱིས་བཟོས་ན། འཛམ་བུ་གླིང་འདི་ནང་ལ་ཡོད་བསྡད་མཁན་གྱི་མི་ཚང་མ་རང་རང་སོ་སོ་དང་རང་རང་སོ་སོའི་བསྡད་ས་དེ་རང་རང་སོ་སོའི་སེམས་ཀྱིས་བྱས་རེད་བ། ཆེ་གསལ་པོ་རེད་སོང་ཨ། ད་འདི་སྒང་ལ་ད་གཏིང་རིང་རུ་བཏང་ཡོང་དུས་ང་འགྲིག་སོང་། ང་ཚོ་འགྲིག་སོང་། ད་ང་ཚོ་གི་བསྡད་ས་ཀྱི་ཁང་པ་འགྲིག་སོང་ལབ་རེད་བ། ད་ཁང་པ་འདི་ཡོད་ས་ཀྱི་འཛམ་བུ་གླིང་ཟེར་ཞིག་འདུག་བ། འཇིག་རྟེན་གྱི་ཁམས་ཟེར་ཞིག་འདུག་བ། འདི་ག་འདྲས་བྱུང་འདུག་བ། ཁང་པ་འདི་ཡོད་ས་ཀྱི་འཛམ་བུ་གླིང་འཇིག་རྟེན་གྱི་ཁམས་ཟེར་དེ་ག་འདྲས་བྱུང་རེད། དེ་རེད། བྱས་ཙང་ད་འདི་ཁ་ཐུག་སླེབས་ཡོང་དུས་འགའ་ཤས་ཀྱིས་འཇིག་རྟེན་བཀོད་པ་པོ་དཀོན་མཆོག་གིས་བཟོས་རེད་ལབ་པ། འཛམ་བུ་གླིང་འདི་རེད་བ། སུས་བཟོས་རེད་ཟེར་དུས་དཀོན་མཆོག་གིས་བཟོས་རེད་དེ་ལབ་པ་རེད། ད་ང་ཚོ་སོ་སོ་གི་ཁང་པ་དེ་ང་ཚོས་བཟོ་གི་ཡོད་རེད་བ། ང་ཚོས་བཟོས་ཟེར་དུས་བསམ་བློ་གཅིག་གི་ཁྱད་པར་གཅིག་དང་འབྲེལ་ནས་བཟོས་ཡོང་གི་ཡོད་རེད་བ། ཐུག་ས་དེ་སེམས་དང་འབྲེལ་འདུག་བ། དེ་ནང་བཞིན་རང་ཉིད་གང་དུ་གནས་ས་ཀྱི་འཛམ་བུ་གླིང་ཅིག་ཡོད་རེད་བ། ད་འཛམ་བུ་གླིང་འདི་ནང་ལ་སོ་སོའི་གི་ལོངས་སྤྱོད་ཡ་གི་ཆ་ཅིག་ཡོད་རེད། དཔེར་ན་འཛམ་བུ་གླིང་འདི་ནང་ལ་ཁྱེད་རང་སྐྱེ་བ་ལེན་ནས་ལོ་80བསྡད་ན་ལོ་80རིང་ག་ཁྱེད་རང་གིས་བེད་སྤྱོད་བྱེད་ཡ་གི་འཛམ་བུ་གླིང་གི་ཆ་ཤས་ཅིག་ཡོད་རེད་བ། འདི་ཁྱེད་རང་གི་ཨ་ནི་ལས་ཀྱི་དབང་གིས་བྱུང་བ་རེད། དེ་ནང་བཞིན་མི་གཞན་དག་གིས་ལོངས་སྤྱོད་ཡ་དེ་འདུག་ལབ་དུས་འཛམ་བུ་གླིང་གི་ཨ་ནི་འཛམ་བུ་གླིང་འདི་ནང་ལ་ཡོད་པའི་གང་ཟག་གིས་ཨ་ནི་འཛམ་བུ་གླིང་དེ་འདྲས་ཅིག་ཆགས་ཡག་གི་ལས་ཅིག་བསགས་ནས་ཨ་ནི་གྲུབ་པ་རེད་དེ་བཤད་རེད། དེ་འདྲ་ཡིན་ཙང་ལས་གསོག་མཁན་དེ་ཡང་སེམས་དང་འབྲེལ་བ་ཡོད་པ་ཡིན་ཙང་སེམས་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་ཙང་ད་ལྟ་འདི་ལ། བྱེད་པ་པོ་ནི་སེམས་ཙམ་ཡིན་པར་འདོད་ཟེར་ཡ་དེ། འཇིག་རྟེན་གྱི་སྣོད་དང་བཅུད་ཆ་ཚང་རང་དེ་གའི་ཚང་མ་རྟེན་འབྱུང་རེད། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད། དེ་འདྲའི་གི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་ཞེས་པའི་རྒྱུ་རྐྱེན་གྱི་ནང་ལ་སེམས་ཡིན་མཁན་སེམས་མ་ཡིན་མཁན་གཉིས་ཡོད་རེད་དེ། རྒྱུ་རྐྱེན་གྱི་གཙོ་བོ་ཐུག་ས་དེ་སེམས་ལ་ཐུག་གི་ཡོད་རེད། རྒྱུ་རྐྱེན་གྱི་གཙོ་བོ་དེ་སེམས་ལ་ཐུག་གི་ཡོད་པ་ཡིན་ཙང་། འཛམ་གླིང་འདི་འཇིག་རྟེན་གྱི་ཁམས་འདི་བྱེད་པའི་བྱེད་པ་པོ་དེ་ཨ་ནི་གཅིག་གི་ཡེ་ཤུའི་ཆོས་ནས་བཤད་པའི་creator་ཟེར་God། ཨ་ནི་ཁ་ཆེའི་ཆོས་ནས་བཤད་པའི་ཨ་ལ། ཧིན་དུའི་ཆོས་ནས་བཤད་པའི་ཨི་ཤྭ་ར། གང་ལྟར་ནི་འཛམ་གླིང་གི་སྣོད་བཅུད་བཟོ་མཁན་གྱི་སྐྱེས་བུ་ཞིག་རྟག་པ་རང་བྱུང་གི་ཚད་མའི་སྐྱེས་བུ། འཇིག་རྟེན་བཀོད་པ་པོ་ཟེར་མཁན་གྱི་སྐྱེས་བུ་ཞིག་ཡོད་མ་རེད། འོ་ན་འཛམ་བུ་གླིང་འདི་ཡོད་ནི་ཡོད་རེད། ག་རེ་རེད་ཟེར་ན་བརྟེན་ནས་བྱུང་བ་རེད། བརྟེན་ནས་བྱུང་བ་ཡིན་ཙང་རྟེན་འབྱུང་དེ་གི་རྒྱུ་རྐྱེན་རྩད་གཅོད་བྱེད་ཡོང་དུས་ཕྱི་དང་ནང་གི་རྒྱུ་རྐྱེན་གཉིས་ཡོད་རེད་དེ། གཙོ་བོ་དེ་ཨ་ནི་ནང་གི་རྒྱུ་རྐྱེན་བྱེད་པ་པོ་སེམས་རེད། དེ་འདྲ་ཡིན་པ་ཡིན་ཙང་སྣོད་བཅུད་ཐམས་ཅད་བྱེད་པ་པོ་སེམས་ལ་བརྟེན་ནས་བྱུང་བ་ཙམ་རེད། འཇིག་རྟེན་བཀོད་པ་པོས་བཟོས་པ་མ་རེད་ཟེར་ཧ་གོ་ཡ་དོན་དག་ལ། བྱེད་པ་པོ་ནི་སེམས་ཙམ་ཟེར་ཙམ་རེད་འཇུག་རེད། བྱེད་པ་པོ་ནི་སེམས་ཙམ་རེད་ཟེར་དུས་སེམས་རེད། སེམས་ལས་གཞན་པའི་རྒྱུ་གཞན་མ་རེད་ལབ་དགོས་མ་རེད་ད། བྱེད་པ་པོ་གཙོ་བོ་དེ་སེམས་རེད། སེམས་ལས་གཞན་པའི་འཇིག་རྟེན་བཀོད་པ་པོ་གིས་བྱས་པ་མ་རེད། འདི་ལབ་དགོས་པ་རེད། ཙམ་སྒྲ་དེ། རེད་སོང་བས། གཅིག་འགྲིག་སོང་བ། བྱས་ཙང་འདི་ཟེར་དུས་ནང་པའི་གི་ལྟ་གྲུབ་དང་འབྲེལ་ནས་སླེབས་ཡོང་གི་འདུག་ཨ། བྱས་ཙང་འདི་ཡིན་དུས་གཅིག་དེ། ཁྱེད་རང་ཐོ་སྐྱོན་ཨ། བྱེད་པ་པོ་ནི་སེམས་ཙམ་ཡིན་པར་འདོད་ཟེར་དུས་ག་རེ་ཟེར་གི་འདུག་འཇིག་རྟེན་གྱི་བྱེད་པ་པོ་དེ་ཨ་ནི་གཙོ་བོ་སེམས་རེད། སེམས་ཙམ་རེད་ཟེར་དུས་ཙམ་སྒྲ་གིས་ག་རེ་བྱས། འཇིག་རྟེན་བཀོད་པ་པོ་གིས་བཟོས་པ་མ་རེད། འོ་ད་དེ་རེད། ཡིན། བྱེད་པ་པོ་ནི་སེམས་ཙམ་ཡིན་པར་འདོད་ཅེས་པས། བདེ་སྡུག་བླང་དོར་བཟང་ངན་གྱི་ཆོས་ཀུན་ཡིད་ལ་ལྟོས་ཤིང་། འཇིག་རྟེན་གྱི་བྱེད་པ་པོ་གཙོ་བོ་ཟེར་སོང་བ་ནས། འཇིག་རྟེན་གྱི་བྱེད་པ་པོ་གཙོ་བོ་སེམས་ཙམ་ཡིན་པར་གསུངས། འོ་ད་དེ་བྱས། ད་འདི་གནད་འགག་གཅིག་ཡོད། དེ་ཡིན་དུས་ད་སེམས་གལ་ཆེན་པོ་ཡིན་པ་འདི་གནད་འགག་གཅིག་དེ་རེད་འདུག་བ། འོ་ད་དེ་གཅིག་བྱས།